ད་སངས་རྒྱས་པའི་ཆོས་དེ་ནི་ད་ཡོངས་གྲགས་བྱས་ན་ལོ་2600་གོང་ལ་ཡ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཡ་ཨེ་ནི་ཕེབས་བྱས། རིམ་པས་ད་ཆོས་ཀྱི་འཁོར་ལོ་བསྐོར་གནང་ནས་དེ་ག་ད་བྱུང་བ་རེད། ད་ད་ལྟ་ང་ཚོ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། ད་འདས་པའི་ལོ་སྟོང་ཕྲག་ཕལ་ཆེར་གཉིས་གསུམ་གྱི་རིང་ལ་ཡ་བྱུང་བསྡད་པའི་ད་ཆོས་བརྒྱུད་དེ་འདྲ། ད་སྔོན་ལ་ལོ་སྟོང་ཕྲག་གཉིས་གསུམ་གྱི་གོང་ནས་ད་བྱུང་བའི་ཆོས་བརྒྱུད་གཙོ་ཆེ་མང་པོ་ཅིག་དུས་ད་ལྟ་ཡིན་ནའི་འཛམ་གླིང་འདིའི་སྒང་ལ་ད་མི་མང་པོ་ཅིག་ལ་ཕ་གི་ཅིག་སེམས་ཀྱི་ད་རེ་བ་བཅོལ་ས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ཆོས་ཟེར་ཡ་དེ་སྤྱིར་བཏང་ད་ཆོས་ཟེར་ཡ་དེ་མི་ལ་ཡ་དཀའ་ངལ་འཕྲད་ནས་ཅིག་སོ་སོའི་ཕ་གི་ཐབས་ཤེས་རོ་མ་ཐུབ་པ་བྱས་བྱས། ད་དེ་འདྲ་གི་པའི་ཛ་དྲག་རོ་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་རེ་བ་བཅོལ་ས་རུ་ཅིག་ད་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚོ་ནང་ལ་ཡ་ཨེ་ནི་ཅིག་རང་ལས་ད་ནུས་པ་ཆེ་ཅིག་གི་ཅིག་སྐྱབས་གནས་ཟེར་ཡ་ཅིག་བརྩིས་བྱས། ཨེ་ནི་མ་མཐའ་ཡིན་པའི་ཅིག་སོ་སོ་ཅིག་ཕ་གི་བློ་གཏད་བཅོལ་ས་རུ་ཅིག་གི་ཅིག་ད་ག་སོ་ཕ་གི་ཡུལ་གྱི་ཅིག་ཡུལ་ལྷ་གཞི་བདག་ཟེར་ཡ་སོགས་དེ་འདྲ་འདྲ་ད་ཅིག་ལྷ་གསོལ་ཡ་རོ་དེ་འདྲ་འདྲ་ཁོ་ད་ཡོང་བསྡད་ཀྱི་འདུག་བ། སོ་སོ་དཀའ་ངལ་རུ་འཕྲད་པའི་ཁ་ཐུག་ལ་ཡ་ད་དེ་བློ་གཏད་རུ་བཅོལ་བྱས་ཅིག་དེའི་རོགས་བྱེད་ཀྱི་རེད་ཟེར་ཡ་རོ་ད་དེའི་སྐྱབས་ཀྱི་རེད་ཟེར་ཡ་སོགས་བཤད་བསྡད་ཀྱི་ཡོད་རེད། ས་ད་ཆོས་ལུགས་ནང་ནས་ལྟ་གྲུབ་ཡོད་བསྡད་པ་དེ། ཅིག་ད་ཕ་གི་དད་པ་ཙམ་མ་ཡིན་པ། ཅིག་ཕ་གི་དད་པ་བྱེད་ཡག་གི་ཡུལ་དེ་གི་ཨ་ནི་འགྲེལ་བཤད་རུ་ད་རྒྱབ་ཡག་དེ་འདྲའི་གི་ད་ཕ་གི་ལྟ་གྲུབ་རུ་ཡོད་བསྡད་པའི་ཆོས་ལུགས་དེ་ད་ཕལ་ཆེར་སྔ་ཤོས་དེ་ཕལ་ཆེར་ཧིན་དུ་གི་གྲངས་ཅན་པ་ད་སྔ་ཤོས་ཆགས་བསྡད་ཡོད་རེད། དེ་ནས་ནི་ད་དེ་ཕལ་ཆེར་ལོ་3000་ཕལ་ཆེར་ཕྱིན་ཡོད་རེད། ལོ་3000་ལྷག་ཡ་ཕྱིན་ཡོད་རེད། ད་ག་ནང་བཞིན་ཕལ་ཆེར་ཨི་ཇིབ་ཤན་གྱི་སི་ཝི་ལའི་ཟེ་ཤན་ནང་ལོགས་ལ་ཡང་ཅིག་ཆོས་ལུགས་ཀྱི་དེ་འདྲའི་ཞེ་དྲག་སྔ་པོ་ཞིག་བཤད་ཀྱི་འདུག་བ། ལོ་ཕལ་ཆེར་4000་དེ་འདྲའི་གི་བཤད་ཀྱི་འདུག་བ། ད་ག་ནང་བཞིན་རྒྱ་ནག་ལ་ཕལ་ཆེར་ད་དེ་འདྲའི་གི་དད་པ་བྱ་ཕལ་ཆེར་ཡོང་གི་ཡོད་རེད། བྱས་ནས་ད་ལྟ་གྲུབ་ཤུགས་ཆེན་པོ་བྱས་ནས་ཡོད་བསྡད་པ་དེ་ཕལ་ཆེར་ད་གཙོ་མང་ཆེ་དེ་རྒྱ་གར་ནས་ཕལ་ཆེར་རེད་ཤག་ད་དེ་ནས་ལོ་ཕལ་ཆེར་ད་ཨ་འདི་སུ་ཡག་གི་ལོ་2600་སྐོར་ལ་ཡ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ལུགས་དང་ཨེ་ནི་སྟོན་པ་རྒྱལ་བ་པ་མ་ཧཱ་བི་ར་ཇེན་ཨེ་ནི་ཆོས་ལུགས་དེ་བྱུང་བ་རེད། ཨེ་ནི་དེ་ད་ག་ནང་བཞིན་གྱི་ད་ཨ་རབ་ནང་ལ་ཡ་ཨེ་ནི་ད་ག་ཟེར་གི་ཇུ་དེ་ཛིམ་ཕལ་ཆེར་མེད་འགྲོ། ད་ཇུ་དེ་ཛིམ་ཨེ་ནི་ཁྲི་སི་ཅན་ཁྲི་སི་ཅན་ནི་ཊི། ད་དེ་ནས་ཨེ་ནི་ཨི་སི་ལམ་ད་གཙོ་ཆེ་ཕལ་ཆེར་འདི་ཚོ་གྲས་རེད། ཨེ་ནི་ཨེན་ཤན་ཊི་ཨི་རན་ནས་སྔ་མོ་སྔ་མོ་ད་གནའ་རབས་ཀྱི་ཨི་རན་ནས་དེ་ཟོ་ར་ཟོ་ཏིན་ཟེར་ཡག་གི་པར་ཤིན་ཆོས་ལུགས་དེ་འདྲ་ཞིག་ད་ཡོང་གི་ཡོད་པ་རེད། ད་དེ་རིང་ཁ་སང་རྒྱ་གར་ནང་ལ་ཧ་ལམ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ད་ཡོད་པའི་བཟོ་ཞིག་རེད། རྒྱ་གར་ནང་ལ། རྒྱ་གར་རང་ནས་ཡ་ད་སྐྱེས་བསྡད་པ་ཟེར་ན་མི་འདུག་རྒྱ་གར་རང་ནས་ཡ་ད་བྱུང་བསྡད་པའི་ཨ་ད་ཞུ་ཡག་གི་གྲངས་ཅན་པ་ནས་མར་བརྒྱུད་པའི་གྲངས་ཅན་པ་ནས་བཟུང་བ་ཅིག་གི་མུ་སྟེགས་པའི་གྲུབ་མཐའ་མང་པོ་ཅིག་ཡོད་རེད། ཨེ་དེ་ནས་སངས་རྒྱས་པའི་གྲུབ་མཐའ་དེ་ཡིན་བྱས་ནས་རྒྱ་གར་ཨེ་དེ་ནས་ཕྱིས་སུ་སིག་ཨི་ཛིམ་བྱས་དེ་རྒྱ་གར་རང་ལ་ཡ་ད་བྱུང་བའི་ཆོས་བྱས། ད་དེ་ནས་ཅིག་ཟོ་ར་ཟོ་ཏིན་ཟེར་ཡག་ད་ཨེ་ནི་ཡེ་ཤུ་དང་ཇུ་དང་ཁ་ཆེ་དང་དེ་ད་ཡང་འཛམ་གླིང་གཞན་ད་ས་ཆ་གཞན་དག་ནས་ད་ཚུར་བྱུང་བསྡད་པ་རེད། ཞེས་གང་ལྟར་ཡང་ཉིད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་བརྒྱུད་གཙོ་ཆེ་དེ་དེ་ཡོངས་རྫོགས་ལོ་ད་རྒྱ་གར་ནང་ལ་ཡོད་བསྡད་པ་ཅིག་རེད་འདུག་ག། ད་འདི་ང་ཚོ་འདུག་ཞིབ་འཇུག་བྱས་པ་ཡིན་ན། ཛོ་ར་ཛོ་ཏིན་ཟེར་ཡ་དེ་ད་འདི་པར་སི་ཟེར་ཡ་ཁོང་ཚོ་མི་ཞེ་དྲག་ཉུང་ཉུང་རེད། རྒྱ་གར་ནང་ལ་ཕལ་ཆེར་ད་འབུམ་གཅིག་ལྷག་ཙམ། ད་མང་ཆེ་བོམ་བེ་ལ་ཡོད་རེད། བོམ་བེ་ལ་འབུམ་གཅིག་ལོངས་ཀྱི་མི་འདུག་བ། ཕལ་ཆེར་ཁྲི་བདུན་བརྒྱད་ཅིག་ཡོད་ཡིན་ན། འོ་དེ་འདྲ་བྱས་ནས་ཞེ་དྲག་ཉུང་ཉུང་རེད། རེད་དེ་ཡིན་ནའི་སོ་སོ་སོའི་ཕ་མེས་ཀྱི་ཆོས་དེ་མར་ཉམས་ལེན་བྱས་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། དེའི་ཅིག་ཞེད་སྣང་དང་ཅིག་དེ་ཡང་ཅིག་ཕ་གི་ཐུབ་ཚོད་བྱེད་མཁན་ཚོ་སུ་ཅིག་མི་འདུག་ག། དཔེ་ཡག་པོ་རེད་ཤག། རྒྱ་གར་ལ་ཆོས་ལུགས་ཚང་མ་ལོག་ད་མི་ཆབ་སྲིད་ཀྱི་ད་ཨེ་ནི་ཅིག་ཁ་ཐུག་ཁ་ཐུག་ཡང་ཅིག་དཔལ་འབྱོར་དང་ཨེ་ནི་དབང་ཆའི་འཐབ་རྩོད་དེ་འདྲའི་གི་ཐོག་ནས་ཡང་ཅིག་ཆོས་ལུགས་ཀྱི་མིང་དེ་འཁྱེར་བྱས་དེ་འདྲའི་ད་ལོ་རྒྱུས་ཐོག་ལ་ཡོང་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་གཏོང་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་ཡོད་རེད། གཞན་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཨེ་ནི་གང་ལྟར་རྒྱ་གར་ནང་ལ་ཞོག་ཤ་རེད་ཤག། ཆོས་ལུགས་ཚང་མ་ལོག་ཆོས་ལུགས་འཛམ་བུ་གླིང་གི་ད་ཆོས་ལུགས་དཔེ་གཙོ་ཆེ་ཚང་མ་ལོག་འདི་སྒང་ལ་ཡ་དངོས་གནས་རང་དཔེ་ཞི་བདེ་མཉམ་གནས་ཟེར་ཡ་སོགས་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། ཡག་པོ་འདུག་བ། ད་ཨ་འདི་ཞུ་ཡག་གི་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དེ་ཡིན་ནའི་ཆོས་བརྒྱུད་གཙོ་ཆེ་དེ་དེ་ད་དུང་ཡིན་ན་ཡང་ཕ་གི་འཛམ་བུ་གླིང་འདིའི་སྒང་གི་ད་མི་མང་པོ་ཅིག་ལ་ཕ་གི་ཕན་ཐོགས་ཡོད་བསྡད་པ་བྱས་བསྡད་བསྡད་ཀྱི་ཡོད་རེད། ད་ངས་ནམ་རྒྱུན་འདུག་བཤད་བསྡད་ཀྱི་ཡོད། ང་རང་ཚོ་མི་དུང་ཕྱུར་70ཙམ་ཡོད་བསྡད་པ་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་ཤ་སྟག་རེད་བ། དེ་ལ་རྩོད་པ་མི་འདུག་ག། ཚང་མ་བདེ་བ་འདོད་པ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ནི་ཕ་གི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ས་ད་དེའི་ནང་ལ་ནམ་རྒྱུན་ངས་འདི་བཤད་དེ་ཡོད། མི་དུང་ཕྱུར་70ཡོད་བསྡད་པ་དེ་དུམ་བུ་གསུམ་བཟོ་ཅིག་འདུག་ས། སྡེ་ཚན་རུ་ཕྱེ་ཡག་འདུག་ག། དུམ་བུ་གཅིག་དེ་ཆོས་ལ་དད་པ་བྱས། ཆོས་ཟེར་ཁས་བླངས། ད་དེ་ནས་དུམ་བུ་གཅིག་དེ་ཆོས་ཟེར་མཁན་དེ་ཡོད་མ་རེད། ཆོས་ཟེར་མཁན་དེ་ནི་མི་ལ་ཡ་ད་མགོ་སྐོར་གཏོང་ཡག་བཤུ་གཞོག་གཏོང་ཡག་རེད། ཕན་ཐོགས་ཡོད་མ་རེད་ཟེར་ནས་དེ་འདྲ་གི་ལྟ་ཚུལ་ཡོད་མཁན་གཅིག་བྱས། ད་དེ་ནས་བཏང་སྙོམས་བྱས་བྱས་བསྡད་མཁན་ཞིག་ད་ཆོས་ལ་དོ་སྣང་ཟེར་མཁན་མེད་པ་བྱས། འདུག་བྱས་ནས་ཡང་མཐའ་གཅིག་ཏུ་ཡང་པའི་ཆོས་ལ་ཡང་ངོ་རྒོལ་ཟེར་མཁན་མེད་པ་བྱས། ད་དེ་ཕལ་ཆེར་ད་མང་ང་དེ་རེད། ཕལ་ཆེར་མི་དུང་ཕྱུར་70འི་ནང་ལ་ཕལ་ཆེར་དངོས་གནས་རུ་བཤད་དགོས་བྱུང་ན་ཕལ་ཆེར་མང་ང་དེ་ཕལ་ཆེར་འདི་རེད། ཆོས་ཟེར་ནས་ད་ཁ་ནས་ཅིག་ད་ང་ཅི་ག་སོགས་རེད་དཔེར་ན་ང་ཆོས་བརྒྱུད་འདིའི་མི་ཡིན། ང་ཆོས་བརྒྱུད་འདིའི་མི་ཡིན་ཟེར་ནས་བཤད་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ངོ་ཐོག་རང་གི་མི་ཚེ་སྐྱེལ་ཡ་ནང་ལོགས་ལ་ཞེ་དྲག་ཞེ་དྲག་འདི་དོ་སྣང་ཟེར་མཁན་མེད་པའི་བཟོ་ཞིག་རེད་པ་ད། ས་ད་འདི་ཡི་དུ་གསུམ་ཆར་ལོ། ཁག་གསུམ་ཆར་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འདྲ་འདྲ་རེད་པ་ད། ད་འདུག་ཞིབ་འཇུག་བྱས་ན། ཕལ་ཆེར་ཆོས་ལ་ཡང་ཕ་གི་ཆོས་ཟེར་མཁན་དེ་ནི་ཕན་ཐོགས་ཡོད་མ་རེད་ཟེར་ནས་ཅིག་བཤད་བསྡད་མཁན་དེ་ཡི་དེ་གི་ཕར་སླེབས་ཡོང་དུས་ཅིག་དྲང་པོ་བྱེད་ཡ། བདེན་པ་ཟེར་ཡ་དང་། ཅིག་ཨེ་ནི་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཚོའི་གྲས་ལ་ཨེ་ནི་ཧ་ལམ་དོ་སྣང་ཁྱོན་ནས་མེད་བསྡད་པའི་བཟོ་ཅིག། དེའི་རྐྱེན་པས་ཆོས་མེད་བསྡད་མཁན་དེ་དེ་སོ་སོའི་སྐྱིད་པ་ཟེར་མཁན་མི་འདུག་ལ། ཁོ་སྤྱི་ཚོགས་དེ་ནང་ལོགས་ལ་ཕལ་ཆེར་སྐྱིད་པ་ཟེར་མཁན་མི་འདུག་ག། འདུག་ག། ད་ཆོས་ཁས་བླངས་མཁན་དེ་ཡིན་དེ་ནང་ལ་ཡ་ད་ཅིག་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་པ་ཅིག་གི་ངོས་ནས་ཨོ་བས་ངས་བས་མ་རུངས་པ་བྱས་པ་ཡིན་ན་དཀོན་མཆོག་ཐུགས་ཁྲེལ་གྱི་རེད་ཟེར་བཟོ་ཅིག། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་ཡ་ཅིག་ཞེད་སྣང་རུ་བྱས་བྱས་དེ་འདྲ་གི་ཐོག་ནས་ཡང་ཅིག་ཏོག་ཙམ་ཅིག་བག་ཡོད་བསྟེན་ཡག་རུ་ཡོང་བསྡད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཆོས་བརྒྱུད་གཙོ་ཆེ་དེ་ཚང་མ་ལོག་གི་ཉམས་ལེན་རུ་གཙོ་བོ་བསླབ་བྱ་རུ་གཙོ་བོ་ག་ཡོད་ཟེར་ལབ་ན་ཨེ་ནི་དྲང་པོ་བྱེད་དགོས་རེད། ཨེ་ནི་བྱམས་པ་དང་བརྩེ་བ་བྱེད་དགོས་རེད་ཟེར་ནས་ཆོས་ལུགས་ཚང་མས་བཤད་བསྡད་ཀྱི་འདུག། ས་དེ་འདྲས་ཀྱི་ཐོག་ནས་ཅིག་རང་རང་གི་ཆོས་ལུགས་ལ་ཡང་ངོ་ཐོག་རང་བའི་ཅིག་ག་སོགས་རེད། དོན་དམ་གྱི་ད་ཡིད་ཆེས་བྱས་ལག་ལེན་བཀལ་མཁན་དེ་ཡིན་ཏེ། ཏན་ཏན་སེམས་སྐྱིད་པ་ཡོད་པའི་བཟོ་ཞིག་མཐོང་གི་འདུག་ད་ངས་ངོ་ཤེས་པའི་ཡེ་ཤུ་ཡོད། ཁ་ཆེ་ཡོད། ཇུའུ་ཡོད། ད་དེ་འདྲ་དེ་འདྲ་ག་ད་ཆོས་བརྒྱུད་ད་མང་པོའི་ནང་གི་ད་ཆོས་པ་དེ་རིང་གི་ངོ་ཤེས་པ་ཡོད་རེད། དངོས་གནས་རང་ཅིག་ཆོས་སོ་སོའི་ཆོས་ལུགས་འདི་དངོས་གནས་རང་ཅིག་ཕ་གིའི་ཡིད་ཆེས་ཀྱི་ཐོག་ནས་ལག་ལེན་བཀལ་ཉམས་ལེན་བྱེད་མཁན་དེ་ཅིག་དོ་བདག་སོ་སོའི་ཅིག་སེམས་པའི་བག་ཕེབས་རུ་ཡོད་དེ་ངས། དཀའ་ངལ་འཕྲད་པའི་ཁ་ཐུག་ལ་ཅིག་སེམས་ཀྱི་པའི་ག་སོགས་རེད། དཀའ་སྡུག་གི་པའི་ཕུང་པོ་རུ་ཧྲ་རང་མེད་བསྡད་པ་ཕལ་ཆེར་དེ་འདྲ་ཡོང་འདུག་བ། ས་ཁོ་ཕན་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་ཆོས་ཟེར་མཁན་དེ་དགོས་པའི་ཆོས་ཀྱི་དགོས་པ་རབ་དེ་ག་རེ། ཆོས་ཀྱི་དགོས་དོན་ག་རེ་ཟེར་ལབ་ན། ཅིག་མིའི་བདེ་སྐྱིད་སྒྲུབ་ཡ་ཅིག་ད་འདི་རེད་ཤག་ཡ། ད་སངས་རྒྱས་པའི་ཆོས་ལ་ཆ་བཞག་ནས་ད་ཨེ་ནི་འཕྲལ་མངོན་མཐོ་སྒྲུབ་ཡ། ཕུགས་ངེས་ལེགས་སྒྲུབ་ཡ་བཤད་ཀྱི་ཡོད་རེད། དེ་གཉིས་ཀ་ལ་བདེ་སྐྱིད་ཀྱི་རྩ་བ་རེད་བ། ད་མངོན་མཐོ་སྒྲུབ་ཡག་ལ་ཆ་བཞག་ནས། ཕྱི་མའི་མངོན་མཐོ་སྒྲུབ་དགོས་ཀྱི་ཡོད་རེད་ལ། ཕྱི་མའི་མངོན་མཐོ་སྒྲུབ་པ་དང་ཆབས་ཅིག་ཚེ་འདིའི་མངོན་མཐོ་འདི་མངོན་པར་མཐོ་བ་ཟེར་ནས་མིང་ཁོ་རེ་མངོན་པར་མཐོ་བ་ཟེར་ཟེར་གྱི་ཡོད་རེད་ལ། སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་མིང་དོན་མཚུངས་པ་ཅིག་མངོན་པར་མཐོ་བ་བྱ་ཡག་དེ་གལ་ཆེན་པོ་རེད་འདུག་བ། ལུས་འདི་མངོན་པར་མཐོ་བ་མི་ལུས་ཐོབ་བསྡད་ཀྱི་ཡོད་རེད། ད་སེམས་འདི་དུད་འགྲོ་དང་གཅིག་པ་རུ་གཅིག་གི་ཆགས་སྡང་གི་གཞན་དབང་ཁོ་རང་ཕྱིན་བྱས། ག་གེ་ཨེ་ནི་ཆགས་སྡང་གི་གཞན་དབང་བཏང་ཡ། ད་ག་ནང་བཞིན་གྱི་སྒོ་ལྔའི་ཤེས་པ་རྐྱང་རྐྱང་ལ་ཡ་ཕ་གི་བརྟེན་བསྡད་མཁན་ཅིག་བྱས་པ་ཡིན་ན་ཕལ་ཆེར་དུད་འགྲོ་དང་གཅིག་པ་རེད། ད་དུད་འགྲོ་ལས་ཁྱད་ཞུགས་པ་ཅིག་གིས་ཅིག་སེམས་མངོན་པར་མཐོ་བ་ཅིག་ག་རེ་བྱེད་དགོས་རེད་ལབ་ན། ཕྱོགས་གཅིག་ནས་སྒོ་ལྔའི་ཤེས་པ་རྐྱང་རྐྱང་ལ་ཡ་ཕར་མི་ཚེ་གང་པོ་སྒོ་ལྔའི་ཤེས་པ་རྐྱང་རྐྱང་ལ་ཕར་ཅིག་བརྟེན་བསྡད་ཡ་དེ་མ་ཡིན་པ། ཅིག་གཙོ་བོ་ཡིད་བློ་རྟོག་པའི་སྒང་ལ་བསམ་བློ་བཏང་ནས། ཅིག་ཡིད་བློ་རྟོག་པའི་སྒང་ནས་ཅིག་སེམས་ཀྱི་བདེ་སྐྱིད་འཚོལ་ཡ་ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལ་གདོང་ལེན་བྱེད་ཡ་དེ་དབང་པོའི་ཤེས་པའི་སྒང་ནས་ཡོང་མེད་པ། ཡིད་བློ་རྟོག་པའི་སྒང་ནས་ཡོང་བསྡད་ཀྱི་འདུག་ག་བྱས་ཙང་འོ་ད། ད་ཡིད་བློ་རྟོག་པའི་སྟེང་ནས་བསམ་བློ་བཏང་ཡོང་དུས་བློ་དཀྲུགས་ཡོང་མཁན་དེ། སེམས་རབ་ཏུ་མ་ཞི་བ་བྱེད་མཁན་དེ་ཉོན་མོངས་ཆགས་སྡང་རྨོངས་གསུམ་ཆགས་བསྡད་ཀྱི་འདུག་ག་བྱས་ཙང་ཀ་ཆགས་སྡང་རྨོངས་གསུམ་ཟེར་ཡ་དེ་སེམས་དཀྲུག་མཁན་ཡིན་པ་ཅིག་ངོ་ཤེས་པ་བྱས་བྱས་ཨེ་ནི་དེ་ལ་ཡ་ད་གདོང་ལེན་བྱེད་ཡ་ཅིག་བྱས་པ་ཡིན་ན། དུད་འགྲོ་ལས་ལྷག་ཆགས་སོང་། དུད་འགྲོའི་བསམ་བློ་བཏང་ཐུབ་མ་རེད་བ། དུད་འགྲོའི་མི་ཚེ་སྐྱེལ་ཡ་དེ་ཁོ་རང་ཚོའི་ཚེ་སྐྱེལ་ཡ་དེ་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཅིག་ད་འཚོ་ཡ་ཅིག་ཕལ་ཆེར་གཙོ་བོ་ད་ག་རེད་ཤག་དེ་མ་གཏོགས་ཡིད་བློ་རྟོག་པ་ཡོད་ཡོད་རེད་དེ་དེའི་ཐོག་ནས་བེད་སྤྱོད་བྱ་གི་མི་འདུག་བ། ཉོན་མོངས་ལ་ཉོན་མོངས་འདུག་ཉོན་མོངས་སུ་ངོས་འཛིན་བྱེད་ཡ་ད་ག་པར་ག་པར་ཡོད་མེད་པ། བྱས་ཙང་ང་རང་ཚོ་ད་ངས་འདི་མ་ཞུ་ཚེ་དོན་གྱི་རེད་ད། འོ་ད་འདུག་བྱས་ནས་ས་དེ་འདྲ་ཡིན་དུས། ད་ག་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་སུ་ཆ་བཞག་ནས། ཚེ་འདིའི་ཅིག་གི་བྱམས་བརྩེ་ལྡན་པ་ཅིག་བྱས། མིའི་སྤྱི་ཚོགས་ནང་ལ་རྙོག་དྲ་མ་བཟོ་མཁན་ཞིག་བྱས། མི་ལ་ཕན་པ་སྒྲུབ། ཅིག་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཐོག་ནས་མི་ལ་ཕན་པ་སྒྲུབ། ཚེ་ཕྱི་མ་ཡིན་ན་ཡང་ཨེ་ནི་དཀོན་མཆོག་གི་དྲུང་ལ་ཡ་སྐྱེ་ཡ་ཅིག་གི་སྐོར་བཤད་བསྡད་དུས་ག་ད་བདེ་སྐྱིད་ཀྱི་དོན་དག་རེད་འདུག་བ། རེད་བ། ཙང་དེ་འདྲ་ཡིན་དུས་ཆོས་ཟེར་ཡ་གི་དགོས་དོན་རུ་ཁོ་ཅིག་བདེ་སྐྱིད་སྒྲུབ་ཡ་དོན་དག་ཅིག་ད་རེད་དེ་ཡོད་རེད། ད་བདེ་སྐྱིད་ཀྱི་རིམ་པ་ཁོ་ལ་ཡ་ཅིག་འཕྲལ་གྱི་བདེ་སྐྱིད། ཕུགས་རྒྱང་རིང་པོའི་བདེ་སྐྱིད། ད་རྣམ་གྲངས་མང་པོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་བདེ་སྐྱིད་འདོད་པ་ཡིན་ཙང་ཨེ་ནི་སྡུག་བསྔལ་ལས་ཐར་འདོད་ཡོང་གི་ཡོད་རེད་བ། བདེ་སྐྱིད་འདོད་པའི་བློ་མེད་ན་སྡུག་བསྔལ་ལས་ཐར་འདོད་ཡོང་གི་མ་རེད་བ། ལ་དེ་འདྲ་ཡིན་དུས་དུད་འགྲོ་ཚུན་ཆད་ཀྱི་སྡུག་བསྔལ་གྱི་འཇིགས་པ་ཞིག་འཕྲད་ཡོང་དུས་ཁོ་བྲོས་འགྲོ་ཡ། ཁོ་འཇིགས་པ་དེ་ལས་ཐར་ཐབས་བྱེད་བསྡད་ཡ་དེ། ཁོ་བདེ་སྐྱིད་འདོད་པ་ཡིན་ཙང་སྡུག་བསྔལ་ཟེར་ཡ་དེ་མ་འདོད་པའི་བློ་སླེབས་ཀྱི་ཡོད་རེད། ཨེ་ནི་སྡུག་བསྔལ་གྱི་འཇིགས་སྐྲག་སླེབས་ཡོང་དུས་དེ་ལས་ བྲོས་ཡག་དང་དེ་ལས་གཡོལ་ཡག་གི་ཐབས་ཤེས་བྱེད་བསྡད་ཡོད་རེད། ཨ་ནི་ཕལ་ཆེར་འདི་ང་རང་ཚོའི་སྲོག་འཚོ་ཡག་ཁོ་ར་བདེ་སྐྱིད་ཀྱི་ད་བདེ་སྐྱིད་ཀྱི་རྩ་བ་ལ་ཐུག་བསྡད་ཡོད་པ་ཅིག་ཕལ་ཆེར་ཡོད་རེད་འདུག་ཡག་པོ་བསམ་བློ་གཏོང་དང་། དཔེར་ན་མི་གཅིག་བསམ་བློའི་ནང་ལ་ཞེ་པོ་གཅིག་གིས་དཔེ་མ་སྐྱིད་པ་བྱས་ནས་དཔེ་རེ་བ་རུ་དཔེ་ཁྲིགས་སུ་བརླག་བྱས། དེ་འདྲ་ཅིག་གིས་ད་སེམས་ལ་དངངས་སྐྲག་ཞེ་པོ་ཅིག་དང་སེམས་ལ་མ་སྐྱིད་པ་ཞེ་པོ་བྱུང་ན། ཨེ་ནི། དེ་འདྲའི་གི་བསམ་བློ་གཏོང་སྟངས་ད་གས་རང་བཞིན་གྱིས་ཅིག་མི་ཚེ་ཐུང་རུ་འགྲོ་ཡ་ཅིག་ཕལ་ཆེར་ཆགས་ཀྱི་རེད། ཁོ་སེམས་ཀྱི་ནང་ལ་ཡ་ད་ཤི་ན་ཡག་ག་བསམ་པ་དྲན་གྱི་རེད་བ། ཨེ་ནི་སྡུག་ས་ནས་ཨེ་ནི་ཆང་ཨ་རག་ཚོད་མེད་བཏུང་བྱས་པས་སོ་སོའི་པའི་གཟུགས་པོ་པའི་ནད་པ་ཆགས་ཡ་ཅིག་པས་སོ་སོ་སོས་བཟོས། ཨེ་ནི་ཅིག་ཉལ་ཐག་འཐེན་ཡག་བཟོ་རོ། ཨེ་ནི་སྡུག་ས་ནས་རང་ཤི་རྒྱག་ཡག་བཟོ་རོ། ད་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོའི་སྲོག་འཚོ་ཡག་ཁོ་ར་བདེ་སྐྱིད་ཀྱི་རྩ་བ་ལ་སྲོག་ཚུགས་ཀྱི་ཡོད་པའི་བཟོ་འདྲ་ཅིག་ཕལ་ཆེར་བཤད་ཆོག་གི་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་ཆོས་ཟེར་ཡག་དེ་དགོས་དོན་དེ་བདེ་སྐྱིད་སྒྲུབ་ཡག་རེད། དངོས་པོ་ཡར་རྒྱས་གཏོང་ཡག་ཟེར་མཁན་དེ་བདེ་སྐྱིད་སྒྲུབ་ཡག་དོན་དག་ལ་དངོས་པོ་ཡར་རྒྱས་གཏོང་དགོས་རེད། དངོས་པོ་ཁོ་ར་ལ་ང་ཚོ་བརྩེ་བ་བྱས་ནས་ད་དངོས་པོ་ལ་བརྩེ་བ་བྱས་དངོས་པོ་ལ་དཔེ་གུས་ཞབས་བྱས་ནས་ཡར་རྒྱས་གཏོང་གི་ཡོད་མ་རེད། ང་རང་ཚོ་མིའི་བདེ་སྐྱིད་ལ་ཨེ་ནི་དངོས་པོ་ཡར་རྒྱས་ཀྱིས་ཕན་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དངོས་པོ་ཡར་རྒྱས་ལ་བརྟེན་ནས་མིའི་བདེ་སྐྱིད་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་པོ་ཡར་རྒྱས་འགྲོ་ཡག་ལ་ཆེ་ས་རྒྱལ་ཁབ་ཀྱིས་ནི་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ཅིག་མི་ཚང་སོ་སོ་སོ་ཡིན་ནའི་དངོས་པོ་ཡར་རྒྱས་འགྲོ་ཡག་ལ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། སྒེར་གྱི་སོ་སོ་ཡིན་ནའི་དངོས་པོ་ཡར་རྒྱས་ཀྱི་མཐུན་རྐྱེན་སྒྲུབ་དགོས་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་འདི་གཉིས་ཆར་ལོ་གང་ལྟར་ཕྱི་དངོས་པོ་ཡར་རྒྱས་འགྲོ་ཡག་ཟེར་དེ་བདེ་སྐྱིད་ཀྱི་རྩ་བ་རེད། ད་དེ་དེ་རིང་ཁ་སང་འཛམ་བུ་གླིང་དུས་ཚོད་འདི་སྒང་ལ་ད་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་བསྡད་མཁན་སྤྱི་ཚོགས་ཡིན་ནའི་འདྲ། མི་སྒེར་པ་ཅིག་ལ་ཡིན་ནའི་འདྲ། དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་བྱས་ནས་དཔེ་རྒྱུ་ཆེན་རྒྱུ་ཆེན་ཅིག་ཡིན་པ་ཡིན་ན་ཡང་སེམས་མ་སྐྱིད་པ་བྱེད་བསྡད་མཁན་མང་པོ་མཐོང་ཡག་འདུག་ག་དངོས་པོ་ཡར་རྒྱས་བྱས་དངུལ་འབེལ་པོ་ཡོད་ན་ད་དཔེ་སྡུག་བསྔལ་ཚང་མ་ལོ་སེལ་ཐུབ་ཡག་ཅིག་དངུལ་གྱི་ཐོག་ནས་སྡུག་བསྔལ་ཚང་མ་སེལ་ཐུབ་ཡག་བརྗོད་པ་ཡིན་ན། དངུལ་འབེལ་པོ་ཡོད་བསྡད་མཁན་གྱི་མིའི་ནང་ལ་ཨེ་ནི་སྡུག་བསྔལ་ཡོད་པ་ད་ཨེ་ནི་ཡོང་མ་ཤེས་པ་བཟོ་ཅིག་རེད་པ་ཡ། དེ་རེད་མི་འདུག་བ། ངས་ངོ་ཤེས་པ་དེ་འདྲའི་མང་པོ་ཡོད། རྒྱུ་ཆེན་རྒྱུ་ཆེན་རེད། རྒྱུ་ཆེན་རྒྱུ་ཆེན་རེད་དེ། ངས་སེམས་མ་སྐྱིད་པ་བྱས་ནས། ཅིག་པས་སེམས་ཁྲལ་བྱས། ཨེ་ནི་སེམས་མ་སྐྱིད་པ་བྱས། ཅིག་སོ་སོའི་སེམས་ནང་ལོགས་ལ་ཡ་ད་དེ་ལོན་ལི་ཟེར་ཡ་དེ་གྲོགས་མེད་གཅིག་པུ། ད་རེད་རེད། བརྩེ་བ་ཟེར་ཡ་དེ་མེད་ན་རྒྱུ་དངོས་པོ་ལ་བརྟེན་ནས་བརྩེ་བ་ཡོང་གི་མ་རེད་བ། རྒྱུ་དངོས་པོས་ང་ཚོར་ཚུར། རྒྱུ་དངོས་པོས་རང་ལ་ཚུར་བརྩེ་བ་བྱེད་ཤེས་ཀྱི་མི་འདུག་བ། ཚུར་བརྩེ་བ་བྱེད་མ་ཤེས་དུས། སོ་སོའི་རྒྱུ་དངོས་པོ་ལ་བརྟེན་ནས་བརྩེ་བ་སླེབས་ཡ་ཡོད་མ་རེད་བ་ད། བརྩེ་བ་ཟེར་ཡ་དེ་མི་དང་ཅིག་སྲོག་ལྡན་ཅིག་ལ་བརྟེན་ནས་སེམས་ལྡན་བདེ་སྡུག་གི་ཚོར་བ་ཡོད་མཁན་ཅིག་ལ་བརྟེན་ནས་བརྩེ་བ་ཟེར་ཡ་དེ་སླེབས་ཀྱི་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་རྒྱུ་དངོས་པོས་ཚུར་བརྩེ་བ་བྱེད་ཤེས་ཀྱི་མི་འདུག་དེ་འདྲ་ཡིན་དུས་རྒྱུ་དངོས་པོ་ལ་བརྟེན་ནས་རང་ཉིད་ལ་བརྩེ་བ་གོང་དུ་འཕེལ་ཡག་གང་ཡང་མི་འདུག་བ། བྱས་ཙང་རྒྱུ་དངོས་པོ་རྐྱང་རྐྱང་ཅིག་ཡོད་བསྡད་མཁན་དེ་འདྲའི་མི་དེའི་གྲས་ཨེ་ནི་སེམས་ནང་ལ་ཅིག་མིའི་བརྩེ་བ་ཟེར་མཁན་དེ་སྣང་མེད་ལས། དེ་ལས་པའི་འབྲས་བུ་དེ་ད་ཅིག་སྣང་སྲིད་ཨེ་ནི་རིམ་པས་རིམ་པས་སྣང་སྲིད་དགྲ་ལ་བཞག་བསྡད་ཡ། ག་བ་ལས་དོགས་པ་བྱེད་བསྡད་ཡ། ཅིག་ཡིད་མ་ཆེས་པ་བྱེད་བསྡད་ཡ། མི་དང་མིའི་བརྩེ་བ་ཟེར་ཡག་གི་ཁོ་བརླག་པ་ཡིན་ན། ཨེ་ནི་གྲོགས་མེད་གཅིག་པུ་ཆགས་འགྲོ་གི་འདུག་མི་གོ། མ་སྐྱིད་པ་ཞེ་པོ་ཅིག་བསྡད་ཀྱི་འདུག་ག་ད་དེ་དེ་རིང་ཁ་སང་ད་འཛམ་བུ་གླིང་འདི་སྒང་ལ་མཐོང་ཡག་འདུག་ག་དེ་ཙམ་དུ་མ་ཟད་པའི་ཚན་རིག་པ་ཚོས་ཀླད་པའི་ཚན་རིག་པ། ཅིག་ད་ག་ནང་བཞིན་གྱི་འཕྲོད་བསྟེན་གྱི་ཚན་རིག་པ་དེ་ཚོའི་གྲས་ཀྱིས་ད་ཞིབ་འཇུག་རུ་བྱས་ཡོང་དུས་ཙང་ནས་ཨེ་ནི་སེམས་མ་སྐྱིད་པ་ཡོད་ན་ལུས་པོ་མི་བདེ་བ་ཡོང་བསྡད་མཁན། སེམས་ལ་དངངས་སྐྲག་དང་མ་སྐྱིད་པ་ཡོད་ན་ལུས་མི་བདེ་བ་ཡོང་བསྡད་མཁན། ཨེ་ནི་ཚན་རིག་པ་ཁ་ཤས་དེ་འདྲས་བཤད་ཀྱི། དེ་འདྲས་ཞིབ་འཇུག་བྱས་ནས་ཡོང་དུས་མི་སྐྱག་རྫུན་རྟག་པར་བཤད་བསྡད་མཁན་དེ་ཨེ་ནི་ཁོ་སེམས་གཏིང་དེ་ཁོ་དངངས་སྐྲག་ཡོད་རེད། ཁོ་སྐྱག་རྫུན་བཤད་པ་ཡིན་ཙང་ཨའོ་སྐྱག་རྫུན་འདི་རྐུབ་ལུག་མེད་ང་བསམ་བྱས་ཁོ་ག་ནས་སེམས་ནང་ཏོག་ཙམ་གཡང་ཟེར་བསྡད་ཅིག་ཡོང་གི་རེད་བ་ད། བྱས་ཙང་ཀ་སེམས་ལ་ཡ་དབྱིན་ཇི་སྐད་ལ་སི་ཊེ་རེ་སི་ཟེར་དེ། Those people who telling lies quite often, They usually, you see, develop more sort of stress. Recently, I saw one article wrote by one scientist. He wrote that way. So it's a truthful, honest. That brings transparent. That brings self-confidence. That brings willpower. Clear? So these are the mental sort of system like that. Telling lies, more distrust, more fear. Then that eventually develop frustration, anger. ཆོ། ད་དེ་རིང་ཡིན་དུས་ཙ་ནས་གང་ལྟར་ཡིན་ནི་སེམས་ཀྱི་ད་ང་རང་དབྱིན་ཇི་ཟེར་དེ་དེ་རེད། ཉེ་ཆར་ངས་དེ་མཐོང་སོང་། རྩོམ་ཡིག་ཅིག་བྲིས་སོང་། ཚན་རིག་པ་ཅིག་བྲིས་བཞག་པ་ཅིག་མི་སྐྱག་རྫུན་རྟག་པར་བཤད་བསྡད་མཁན་དེ། ཨ་ནི་སྐྱག་རྫུན་མང་པོ་བཤད་བསྡད་མཁན་དེ་སེམས་ནང་ལ་དངངས་སྐྲག་མང་ཡོད་རེད། དངངས་སྐྲག་མང་ཡོད་པའི་རྐྱེན་གྱིས་རིམ་པས་རིམ་པས་ཀྱིས་གཟུགས་པོ་ལ་ཡང་གནོད་ཀྱི་ཡོད་རེད། སྐྱག་རྫུན་མ་བཤད་མཁན་དྲང་པོ་དྲང་བཞག་བྱེད་མཁན་དེ་སེམས་ལ་དངངས་སྐྲག་ཡོད་ཉུང་རེད། དེ་འདྲ་བཤད་ཤག་དེ་བདེན་པ་རེད་པ་ཡ། ང་རང་ཚོས་ཅིག་སྐྱག་རྫུན་བཤད་པ་ཡིན་ན། སྐྱག་རྫུན་དེ་བཤད་ཚར་དུས་ཁ་ཐུག་དེ་སྐྱག་རྫུན་དེ་ལམ་འགྲོར་བྱུང་བ་ཡིན་ནའི་ག་ཅི་ནས་སེམས་ཀྱི་ནང་ལ་ཨོ་ངས་སྐྱག་རྫུན་དེ་ག་རེ་བྱས་ཡིན་མིན་ཅིག་བོར་ལོག་མིན་ང་བསམ་དྲན་གྱི་རེད་པ་ཡ། ས་དེ་འདྲ་ཡིན་དུས་ཁོ་དྲང་པོ་དྲང་བཞག་བྱ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་ད་ག་ད་དངོས་པོ་ཡར་རྒྱས་གཅིག་པོ་གི་ཐོག་ནས་སེམས་ལ་ཡ་བདེ་སྐྱིད་བཟོ་ཐུབ་ཡ་ཅིག་ད་མེད་བསྡད་པ་གསལ་པོ་ཞེ་དྲག་རེད། དེར་གལ་སྲིད་ད་འཛམ་བུ་གླིང་འདི་གསལ་པོ་ཞེ་དྲག་རེད། ཚན་རིག་པའི་ཐོག་ནས་ཡིན་ན་ད་སྨན་ཟས་པ་གཅིག་པོ་གིས་ཕན་ཐོགས་མེད་བསྡད་པ། ལུས་པོའི་སྦྱོང་བརྡར་བྱས་པ་གཅིག་པོ་གིས་ཕན་ཐོགས་མེད་བསྡད་པ། གཙོ་བོ་གཙོ་བོ་སེམས་ཀྱི་ཞི་བདེ་དགོས་ཀྱི་ཡོད་པ་ཅིག་འཕྲོད་བསྟེན་གྱི་དོན་དག་གལ་ཆེ་ཤོས་དེ་སེམས་ཀྱི་ཞི་བདེ་དགོས་ཡ་དེ་བཤད་བསྡད་ཀྱི་འདུག་ཆོས་སྐད་བཤད་ཀྱི་ཡོད་མ་རེད། ཚེ་ཕྱི་མའི་སྐད་བཤད་ཀྱི་ཡོད་མ་རེད། དཀོན་མཆོག་ཞིག་བཤད་ཀྱི་ཡོད་མ་རེད། གང་ལྟར་མི་ཚེ་སྐྱིད་པོ་ཡོང་ཡ་ལ་ཡ། གཟུགས་པོ་འཕྲོད་བདེ་ཐང་དགོས་རེད། གཟུགས་པོ་བདེ་ཐང་ཡོང་བ་ལ་སེམས་ཀྱི་ཞི་བདེ་དགོས་ཀྱི་ཡོད་རེད་བཤད་ཀྱི་འདུག་བ།